བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2140བོད་ཟླ་12པའི་ཚེས་པ་14དང་ཕྱི་ལོ་2014ལོའི་ཟླ་བ་2པའི་ཚེས་13། གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི་བོད་མིའི་བཟོ་ཚོགས་ཀྱི་ཚོགས་ཐེངས་དང་པོ་དེ་སྐོང་ཚོགས་གནང་བའི་སྐོར་དང་། རྒྱ་ནག་གཞུང་གིས་ཁམས་སོག་རྫོང་ཁྲི་གདུགས་ཡུལ་ཚོ་ནས་ན་གཞོན་ལོ་ན་20མན་ཆད་ཀྱི་བོད་མི་དྲུག་འཛིན་བཟུང་བྱས་ཡོད་པའི་སྐོར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་སྐོར་གོ་རྟོགས་སྤེལ་གནང་བའི་སྐོར་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་གཟིགས་རོགས་གནང་། ད་རིང་ཕྱི་ཟླ་2པའི་ཚེས་13ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་བོད་པའི་གཞིས་ཆགས་ཁག་གི་ནང་ཡོད་པའི་བཟོ་ཚོགས་ཁག་གི་ཚོགས་གཙོ་དང་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་ཚོགས་འདུ་ཞིག་རྡ་ས་གངས་སྐྱིད་དུ་རྟེན་གཞི་བྱས་པའི་ལས་བྱེད་གསོལ་ཚང་གི་བརྙན་འཕྲིན་ཚོགས་ཁང་དུ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་དྲུང་ཆེ་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་བཅས་ཕེབས་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་དབུ་འབྱེད་མཛད་སྒོའི་གཏམ་བཤད་ནང་། གཞིས་ཆགས་ཁག་ཏུ་འཚམས་གཟིགས་སྐབས་བཟོ་གྲྭ་ཁག་གི་གནས་སྟངས་ཐོག་རང་ཉིད་ལ་མཐོང་ཚུལ་ཇི་བྱུང་འགྲེལ་བརྗོད་གནང་བ་དང་། གཞིས་ཆགས་ཁག་གི་ནང་བཟོ་གྲྭ་དང་མཉམ་འབྲེལ་སོགས་ཀྱི་ལས་འགན་གཙོ་བོ་ནི། འབྲེལ་ཡོད་ས་གནས་ཀྱི་མི་མང་ལ་ཕན་ཐོགས་བསྐྲུན་རྒྱུའི་ཆེད་དུ་ཡིན་པས། བཟོ་ཚོགས་ཀྱི་ཚོགས་གཙོ་དང་འབྲེལ་ཡོད་ལས་བྱེད་ཚོས་འབད་བརྩོན་གང་ཐུབ་གནང་དགོས་པའི་ལམ་སྟོན་གསུང་བཤད་གནང་ཡོད་པ་རེད། དེ་བཞིན་བཀའ་ཤག་གི་ལྟ་གྲུབ་གསུམ་ལ་གཞིགས་ནས་བཟོ་ཚོགས་ཁག་གིས་རང་རང་གི་ས་གནས་གཞིས་ཆགས་ནང་དུ་ཆིག་སྒྲིལ་དང་གསར་གཏོད་རང་ཁ་རང་གསོའི་ལས་དོན་ཐོག་ལ་རོགས་འདེགས་ཞུ་ཐུབ་པའི་ནུས་པ་འདོན་རྒྱུའི་འབད་བརྩོན་གནང་དགོས་སྐོར་སོགས་གསུངས་ཡོད་པ་རེད། ད་རིང་རྣམ་པ་ཚོ་བཟོ་ཚོགས་ཁག་གི་ཚོགས་འདུ་ཡིན་དུས་སྐབས་ལ་ཨ་ནི་ཡང་བཟོ་གྲྭ་ཡར་རྒྱས་གཏང་དགོས་ཡ་དང་འདི་ནས་ཕྱག་ལས་གནང་ཡ་དང་འདི་གའི་ཐོག་ནས་ཏན་ཏན་རང་བཀའ་བསྡུར་རིམ་པ་ཡོང་གི་རེད་བསམ་གྱི་འདུག་ཨ་ནི་བཀའ་ཤག་ལྟ་གྲུབ་གསུམ་འདི་གཅིག་སྒྲིལ་རེད། གསར་གཏོད་རེད། རང་ཁ་རང་གསོ་རེད། ད་གཅིག་སྒྲིལ་འདི་གནང་དགོས་ཡ་གི་ད་བཟོ་གཞི་ཁག་ཡོད་པའི་ཚོགས་ཀྱི་ཁྱབ་པ་གོ་བ་ལེན་གནང་གི་ཡིན་ན་འགྲེལ་བཤད་ཅིག་རྒྱབ་ཡ་ལ་བཟོ་གྲྭ་ཡིན་ནའི་རེད། གཞིས་ཆགས་ཡིན་ནའི་རེད། མི་མང་ཚང་མ་གཅིག་རེད། གཅིག་གནང་དགོས་ཀྱི་རེད། གཙོ་བོ་མི་མང་གལ་ཆེན་པོ་ཡིན་པའི་ཐོག་ནས་ཕྱག་ལས་གནང་དགོས་ཀྱི་རེད། དེ་སོང་ཙང་ནི་ཡང་བཟོ་གྲྭ་དང་མི་མང་ཞེས་བྱས་ད་ཁོ་རང་བཞིན་གྱི་ཚོགས་མི་ཡིན་དང་མེད་སྔོན་མ་རང་ནས་ཡོད་དང་མེད་ཀྱི་རང་བཞིན་དབྱེ་བ་གཅིག་ཏུ་ཡོད་རེད་དེ། ཡིན་པ་ཡིན་ནའི་ཡང་དབྱེ་བ་ཕྱེ་མ་དགོས་པའི་ཐོག་ནས་མི་མང་ཐུགས་སྨོན་གསོས་པའི་གི་དགོངས་པ་བཞེས་པའི་ཐོག་ནས་ཕྱག་ལས་གནང་གི་ཡོད་རེད། གནང་རོགས་གནང་ཞེས་ཞུ་ཡ་ཡིན། ད་གསར་གཏོད་རིམ་པའི་ཐོག་ནས་བཟོ་གྲྭ་ཁག་དང་ཡར་རྒྱས་གཏང་དགོས་པ་ཏན་ཏན་ཡོད་མདོག་ཁ་པོ་རེད། ད་ཡར་རྒྱས་བཏང་ཟིན་པ་དང་ད་དང་སོ་འདི་ཆགས་འདུག་ང་ཚོའི་བཀའ་ཤག་གི་ལྟ་གྲུབ་གསུམ་འདི་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བྱེད་དུས་སྐབས་ལ་ད་གཞིས་ཆགས་ཁག་ལ་དང་སོ་བཅར་དུས་སྒང་ལ་ནི་ཡང་ཞལ་བདེ་པོ་ཞེ་དྲག་འདུག་བ། དེ་འདྲའི་སྐོར་ད་གཞིས་ཆགས་རང་ཁ་རང་གསོ་ཡོང་བ་ལ་ཨ་ནི་ང་ཚོ་ལ་ཆུ་དགོས་རེད། གློག་དགོས་རེད། ལམ་ཁ་དགོས་རེད་ཟེར་ས་ཡང་གཞིས་ཆགས་ཁག་ཅིག་གིས་དེ་གས་མེད་ན་རང་ཁ་རང་གསོ་ཡོང་ཡག་ཁོ་རང་ཡོད་མ་རེད། ཡང་ཆུ་དང་གློག་ཡོད་ས་ཚོ་གིས་ང་ཚོ་ལ་བཟོ་གྲྭ་དགོས་རེད། ང་ཚོ་ལ་འཕྲུལ་ཆས་དགོས་རེད། ང་ཚོ་ལ་མ་རྩ་དགོས་རེད་ཟེར་ད་ཡང་དེ་གས་ཅིག་མེད་མཁན་ཅིག་ཡོད་མ་རེད། རང་ཁ་རང་གསོ་དང་འགྲེལ་བཤད་འདི་སླེབས་ཡོང་དུས་ཕལ་ཆེར་རྣམ་པ་ཚོགས་འདུ་ཁག་ལ་འདི་འདྲ་ཡོང་མདོག་ཁ་པོ་རེད། དེ་ནས་ཡང་གསར་གཏོད་རིམ་པའི་ཐོག་ནས་ག་རེ་གནང་ཡོད་རེད། ཁོ་གཞི་རྩའི་བཙན་བྱོལ་རིང་གནས་པའི་སྐབས་ལ་སོ་སོ་རང་ཁ་རང་གསོ་གནང་དགོས་པ་གལ་ཆེན་པོ་ཞེ་དྲག་རེད། འདི་ཆེད་དུ་ཡར་རྒྱས་གཏང་དགོས་པའི་ཐོག་ནས་ང་རང་ཚོ་ཐོག་ནས་ག་རེ་གནང་ཡ་དང་རྣམ་པ་ཚོ་ཐོག་ནས་ག་རེ་གནང་དང་གནང་མུས་ཡིན། དེའི་སྒང་ལ་བཀའ་བསྡུར་ཏན་ཏན་རིམ་པས་ཡོང་གི་རེད་བསམ་གྱི་འདུག་འདི་སོང་ཙང་ནི་ཉི་མ་གཉིས་རིང་ག་ལ་བཀའ་མོལ་མ་གཞི་མི་མང་ནས་བསམ་ཚུལ་བསྡུས་ཚར་བ་ཡིན་དུས་སྐབས་ལ་དེ་གའི་གཞི་བཞག་པའི་ཐོག་ནས་བཀའ་མོལ་ལྷོད་ལྷོད་གནང་བ་དང་ཨ་ནི་ཁོ་ཐབས་ལམ་ག་རེ་ཡིན་མེད་ཨ་ནི་གསལ་ཁ་གང་ལ་གང་འཚམ་ཡོང་བའི་གི་རེ་བ་ཡོད། གཙོ་ཆེ་ཤོས་ད་མི་མང་ལ་ཐུགས་ཕན་གསོས་པའི་ཐོག་ནས་རྣམ་པ་ཚོ་མི་ཚེ་ཧྲིལ་པོ་ད་ད་ག་རང་ག་ཕྱག་ལས་གནང་གི་ཡོད་དུས་སྐབས་ལ་རྣམ་པ་ཚོ་ད་བཀའ་ཤག་ཚབ་ཞུས་ཏེ་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན། གང་ཟེར་ན་གཙོ་བོ་གཞི་རྩའི་བཀའ་ཤག་ཐོག་ནས་བཀའ་སློབ་ལམ་སྟོན་དེ་འདྲ་གནང་དགོས་ཀྱི་ཡོད་རེད་དེ། གཙོ་བོ་ད་ཉིན་རེ་ཉིན་རེ་ཕྱག་ལས་གནང་ཡ་དེ་ས་གནས་ས་ཐོག་ནི་རྣམ་པ་ཚོ་རེད། རྣམ་པ་ཚོ་ད་དངོས་གནས་རང་མི་ཚེ་ཧྲིལ་པོ་སྤྱི་པ་དང་ཨ་ནི་རྩ་དོན་ལ་ཕན་པའི་ཞབས་ཕྱི་ཞུ་མཁན་ཡིན་དུས་སྐབས་ལ་དེ་དངོས་གནས་རང་དེ་ལ་ང་ཚོས་ཀྱི་བསྔགས་བརྗོད་ཞུ་གི་ཡོད་ལ་ཨ་ནི་ཡང་ངོས་འཛིན་ཞུ་གི་ཡོད། ཐེངས་འདིའི་བཟོ་ཚོགས་ཀྱི་ལྷན་ཚོགས་འདི་ཚུགས་དགོས་པའི་དམིགས་ཡུལ་གཙོ་བོ་ནི་བཟོ་ཚོགས་ཁག་སོ་སོའི་ས་གནས་ལ་གཞིགས་པའི་དཀའ་ངལ་དང་ནང་སྲིད་ལས་ཁུངས་ཀྱི་ངོས་ནས་དཀའ་ངལ་དེ་དག་ལ་རམ་འདེགས་གང་དང་གང་ཞུ་ཐུབ་མིན་སྐོར་སོགས་ཀྱི་གྲོས་བསྡུར་གནང་རྒྱུ་ཡིན་པ་རེད། ཐེངས་འདིའི་བཟོ་ཚོགས་སྐོར་འབྲེལ་ཡོད་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་དོན་གྲུབ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་དོན། དེ་རིང་ང་ཚོ་དེ་ནང་སྲིད་ལས་ཁུངས་ཀྱི་ཨ་ནི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་གི་ཨ་ནི་རྒྱ་གར་དང་བལ་ཡུལ་ནང་ལ་ཡ་ད་བཟོ་ཚོགས་བྱས་ཤིང་ནི་གི་དེབ་སྐྱེལ་ ཅན་གྱི་ཨ་ནི་སྒྲིག་འཛུགས། ད་ཅིག་འདི་གི་ཕ་གིའི་ཅིག་ལས་གཞི་འདྲ་པོ་དེ་ཨ་ནི་ཅིག་ད་དེ་དུ་ལག་ཤེས་བཟོ་གྲྭ་ལ་ཡ་བརྟེན་ནས་ཀྱི་ཨ་ནི་ཕ་གིའི་ཅིག་སྒྲིག་འཛུགས་ཁག་12་ཞིག་འདུག་ཡོད་རེད། འདི་གས་ཀྱི་དེ་རིང་དེ་ཅིག་ཚོགས་གཙོ་རེད། ཨ་ནི་ཚོགས་གཙོ་ཕེབས་མ་ཐུབ་པ་ཡིན་ན་ཚོགས་གཞོན། དེ་མིན་པ་ཡིན་ན་ཚོགས་གཙོ་ཚོགས་གཞོན་གང་རུང་གཅིག་དང་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་རེ་རེ་འདུག་བྱས་ཤིང་གི་ད་རེས་དེ་གདན་འདྲེན་ཞུས་ཡོད་རེད། ད་འདི་གདན་འདྲེན་ཞུས་བྱས་དེ་རིང་ཚོགས་འདུ་གནང་དགོས་ཡ་གི་གཙོ་རྐང་འདི་གས་དེ་ད་དེ་སྔ་ང་ཚོའི་བཀའ་ཤག་སྐབས་13་པའི་གི་ཐོག་ནས་ཨ་ནི་ད་ཅིག་བཟོ་ཚོགས་ཀྱི་འཛིན་སྐྱོང་གི་སྟངས་འཛིན་དེ་ཨ་ནི་བཟོ་ཚོགས་རང་གི་ཕ་གིའི་འགན་འཛིན་ལྷན་ཚོགས་ཀྱི་ནང་ནས་ཚོགས་གཙོ་འགན་འཛིན་ལྷན་ཚོགས་རང་གི་གནང་ཡག་ཅིག་འདུག་སེ་གནང་བསྡད་ཡོད་རེད། དེ་འདྲ་ཞིག་གཏན་འདུག་སེ་ཕབ་བྱས་ནས་ཀྱི་ད་ལྟའི་ཆ་ལ་ཡ་ད་བཟོ་གྲྭ་བཟོ་ཚོགས་དེ་སྐྱེས་ཏེ། ཁ་ཤས་ཀྱིས་མ་གཏོགས་ཅིག་གིས་ཚང་མ་ལོ་ད་ལྟ་སྲིད་ཇུས་འདིའི་ཐོག་ལ་ཡ་ད་ལྟ་ལག་ལེན་འཁེལ་བཞིན་འདུག་བྱས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲའི་སྐབས་ལ་ཡིན་ན་ད་ལྟ་བར་དུ་ལ་ཡ་ད་དེ་ཚོ་ཅིག་སྔས་མའི་གི་ད་ལྟ་ཅིག་ད་ལྟ་བཟོ་གྲྭའི་གི་འགན་འཛིན་གྱི་ཨ་ནི་འཛིན་སྐྱོང་འདི་གས་དེ་ཚང་མ་ལོ་ཨ་ནི་བཟོ་གྲྭ་སོ་སོའི་འགན་འཛིན་ལྷན་ཚོགས་ཀྱི་འདུག་ཟེར་བཞིན་ནས་ཀྱི་ཨ་ནི་འགན་འཁུར་བཞེས་པའི་སྐབས་ལ་ཡ་ཨ་ནི་དཀའ་ངལ་འདྲ་པོ་ག་རེ་ག་རེ་འཕྲད་ཡོད་མེད། འདི་ཚོའི་གི་ཐོག་ལ་ཡ་ཅིག་དཀའ་ངལ་སེལ་ཕྱོགས་ཐོག་ལ་ཡ་ཐབས་ལམ་འདི་ཚོ་ག་རེ་ག་རེ་ཁོ་རང་ཚོས་གཟིགས་ཀྱི་ཡོད་མེད། འདི་ཚོའི་ཐོག་ལ་ཡ་ཅིག་བཀའ་བསྡུར་གནང་ཡ། ད་ག་ནང་བཞིན་ད་ཅིག་ལས་དོན་བཟོ་གྲྭ་བཟོ་ཚོགས་སོ་སོའི་གི་དཀའ་ངལ་འདི་གའི་སེལ་ཕྱོགས་ཐོག་ལ་ཡ་ཨ་ནི་ཅིག་དེ་དབུས་ནང་སྲིད་ལས་ཁུངས་ཀྱི་ཨ་ནི་རམ་འདེགས་འདྲ་པོ་ག་རེ་ག་རེ་ཞུ་ཐུབ་ཀྱི་ཡོད་མེད། དེ་ཚོའི་ཐོག་ལ་བཀའ་མོལ་གནང་ཡ་འདུག་སེ་རེད། འདི་འདྲ་ཡོད་དུས་ཙམ་པ་ད་ལྟ་དེ་ཚོགས་འདུ་འདིའི་ཐོག་ལ་ཡ་ང་ཚོ་བཟོ་ཁག་12་ཀྱི་ཁོ་རང་ཚོ་མི་ད་ཅིག་གི་ཚོགས་གཙོ་དང་ཨ་ནི་འགན་འཛིན་འཐུས་མི་ཐེ་བའི་མི་ཅིག་ཚོགས་མི་28་ཞིག་དེ་འདྲ་ཞུས་ཡོད་རེད། ད་དེའི་ནང་ལས་ཁོ་རང་གཉིས་ཙམ་ཅིག་ཨ་ནི་སྐབས་བབ་ད་ལྟ་ཅིག་ཛ་དྲག་གི་འདུག་བྱས་ཤིང་གི་ལས་དོན་གྱི་རྐྱེན་པས་ཚོགས་བཅར་གནང་ཐུབ་མི་འདུག་མ་གཏོགས་དེའི་མི་གཞི་ཅིག་གི་གཞན་ཚང་མ་ལོ་འདུག་སེ་ཕེབས་ཐུབ་ཡ། ཨ་ནི་ང་ཚོ་རྩ་བའི་ད་ལྟ་དེ་གྲོས་གཞི་དེ་ད་དབུས་ནང་སྲིད་ལས་ཁུངས་ཀྱི་གྲོས་གཞི་དོན་ཚན་བདུན་ཅིག་མ་ཨ་ནི་ས་བོན་འདུག་སེ་མ་ས་གནས་སོ་སོར་མ་ཕུལ་བྱས་ཨ་ནི་དེ་ཚོའི་ཐོག་ལ་ཡ་ཨ་ནི་ཁོ་རང་ཚོའི་མི་ས་གནས་སོ་སོའི་གི་མ་གི་ནང་ལ་ཡ་ཨ་ནི་དེ་ཚོའི་ཐོག་ལ་ཡ་ད་ས་གནས་ཀྱི་ཕ་གི་སྤྱི་མགྲིན་གྱི་ད་ག་ཞུ་དགོས་རེད་པས། འདིའི་ཐོག་ལ་ཡ་བསམ་ཚུལ་དང་ཨ་ནི་ཅིག་རེ་འདུན་ཨ་ནི་ད་ག་ནང་བཞིན་དགོངས་འཆར་ག་རེ་ཡོད་པ་དེ་གས་དེ་ཨ་ནི་ཕྱོགས་སྒྲིག་བྱས་བཞིན་དེ་རིང་ཚེ་ཚོགས་འདུ་ལ་ཡ་བསྣམས་ཕེབས་རོགས་གནང་ཞེས་བཞིན་དུ་ཞུས་ཡོད་རེད། འདི་གས་མང་ཆེ་དེ་འདྲས་ད་བསྣམས་ཡོད་པ་ཅིག་ལ་ཡ་ང་ཚོས་ཚད་འཛིན་དུ་ཞུ་གི་ཡོད། ཨ་ནི་དེ་རིང་ཉི་མ་གཉིས་རིང་ག་ལ་ང་ཚོ་གྲོས་གཞི་དོན་ཚན་བདུན་འདིའི་ཐོག་ལ་ཡ་ཨ་ནི་གོ་བསྡུར་གནང་། ཨ་ནི་གོ་བསྡུར་གནང་ཚར་བའི་རྗེས་ལ་ཡ་ཨ་ནི་འདི་ཚོའི་ཐོག་ལ་ཡ་ད་ཁོ་རང་ཚོའི་ངོས་ནས་ཡ་ཅིག་འབད་བརྩོན་འདྲ་པོ་ཞིག་ད་ལྟའི་ཐོས་པ་ག་རེ་གནང་དགོས་ཀྱི་འདུག་ཨ་ནི་འདི་འབད་བརྩོན་གནང་བ་གཞིར་བཟུང་འདི་ནང་སྲིད་ལས་ཁུངས་ཀྱིས་འདིའི་ཐོག་ལ་རམ་འདེགས་ག་རེ་ཞུ་ཐུབ་པ་འདུག་ཨ་ནི་ཞུ་ཐུབ་པ་འདི་ནང་སྲིད་ལས་ཁུངས་ཀྱིས་ཞུ་ཡ་བྱས། ཞུ་མ་ཐུབ་པ་འདི་ཨ་ནི་ཅིག་དཔལ་ལྡན་བཀའ་ཤག་ལ་ཡ་ང་ཚོ་སྙན་སེང་ཞུས་བྱས་ནས་ཨ་ནི་བཀའ་ཤག་གིས་དེ་ཚོའི་ཐོག་ལ་མ་ད་ཅིག་རམ་འདེགས་གནང་ཡ་དང་དེ་ཚོའི་ཐོག་ལ་ཡ་ད་ཅིག་བཀའ་སློབ་ཕེབས་ཡ་དང་ད་དེ་ཚོ་འདུག་སེ་གནང་ཡ་བྱས། ད་མདོ་དོན་གང་ལྟར་ཅིག་ད་ལྟ་བཟོ་གྲྭ་འདི་གས་དེ་ད་ཅིག་ཡར་རྒྱས་ཏོག་ཙམ་ཅིག་གི་ཕྱོགས་ལ་ཡ་ང་ཚོས་ཁྲིད་ཡ་ཐོག་ལ་ཡ་ད་ནང་སྲིད་ཀྱི་དེ་པ་ཅིག་རོགས་སྐྱོར་རེ་ཞིག་ག་རེ་ཞུ་ཡ་འདུག་ད་འདི་གལ་ཆེན་པོ་ཞེ་པོ་ཅིག་འདི་རྟོགས་ཐུབ་ཡ་དེ་ང་ཚོས་གལ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད། དེ་འདྲས་ཡོང་ཡ་ལ་ཡ་ད་ཅིག་དུས་དང་རྣམ་པ་ཀུན་ལ་ཡ་ཁོ་རང་ཚོ་མ་གིའི་འགན་འཁྱེར་ནས་ཀྱི་ཕྱག་ལས་གནང་མཁན་འདི་གས་ད་དཔེར་ན་ཆ་བཞག་པ་ན་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཕེབས་ཡོད་རེད། ཚོགས་གཙོ་ཕེབས་མ་ཐུབ་ན་ཚོགས་གཞོན་ཕེབས་ཡོད་རེད། ཚོགས་གཞོན་དང་ཨ་ནི་འགན་འཐུས་གཉིས་ཡོད་དུས་ཙམ་པ་ལ་ད་ཁོ་རང་ཚོའི་གི་ས་གནས་ཀྱི་ཕ་གིའི་རྒྱུ་འབབ་དེ་ཆེ་ཤོས་ཡིན་དུས་ཙམ་པ་ལ་ཨ་ནི་འདིའི་ཐོག་ལ་ཡ་ཅིག་ཡོང་ཡ་ཅིག་དང་ཨ་ནི་ལྷག་དོན་སུ་ང་ཚོ་ཅིག་བྱས་ད་ལྟ་ད་བཟོ་ཚོགས་ཁག་12་ཙམ་ཡོད་རེད། ཨ་ནི་འདི་ཚོ་ནང་ཁུལ་གྱི་ཅིག་དཀའ་ངལ་འདི་ཚོ་ཕར་ཚུར་ཅིག་གསུང་རེས་དང་ཨ་ནི་འདི་ཚོའི་ཐོག་ལ་ཡ་ཅིག་ཡང་ལེགས་བཅོས་ཀྱི་དེ་འདྲའི་ཅིག་ཨ་ནི་ཅིག་ཡང་ག་ཟེར་དགོས་རེད། ཕ་གིའི་ཅིག་ད་བསམ་ཚུལ་བརྗེ་ལེན་ད་ཅིག་དེ་འདྲས་གནང་ཡ་ཐོག་ལ་གོ་བསྡུར་ཡོང་གི་རེད་ཟེར་བཞིན་དེ་འདྲས་དྲན་གྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་ཉི་མ་གཉིས་ནང་ལ་ཡ་ང་ཚོ་གྲོས་གཞི་བདུན་འདིའི་ཐོག་ལ་ཡ་ཨ་ནི་དུས་ཚོད་ཕ་གིའི་རིང་ཞིང་འཚམ་པ་བཏང་ཐུབ་ཡ་གི་གནས་སྟངས་འདུག་ཆགས་ཀྱི་འདུག་ཞེས་ཞུ་བ་ཡིན། ད་ལན་གྱི་བཟོ་ཚོགས་ཀྱི་ལྷན་ཚོགས་འདི་བཞིན་ཐེངས་དང་པོ་ཆགས་ཀྱི་ཡོད་པ་དང་། ད་རིང་ནས་བརྩིས་པའི་ཉི་མ་གཉིས་རིང་ཚོགས་གནང་གི་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་ནང་རྒྱ་གར་དང་བལ་ཡུལ་གཉིས་ནས་ས་གནས་ཁག་16ནས་བཟོ་ཚོགས་ཀྱི་ཚོགས་གཙོ་དང་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་སོགས་མི་གྲངས་28མཉམ་ཞུགས་གནང་འདུག་པ་དང་། ཚོགས་བཅར་བས་བརྗོད་གཞི་ཁག་བདུན་གྱི་ཐོག་བགྲོ་གླེང་གོ་བསྡུར་གནང་རྒྱུ་ཡིན་པ་རེད། རྒྱ་ནག་གཞུང་གིས་ཁམས་སོག་རྫོང་ཁྲི་རྡོ་ཡུལ་ཚོའི་མདོ་བ་ཤར་རྫ་དགོན་པའི་གྲྭ་བ་ཞིག་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ནས་ཉི་མ་གཅིག་ལས་མ་སོང་བར་བསྐྱར་དུ་ད་རིང་གནས་ཚུལ་ཐོན་པར། ཁམས་སོག་རྫོང་ས་ཁུལ་དེ་ག་རང་ནས་ན་གཞོན་རང་ལོ་20མན་ཆད་ཀྱི་བོད་མི་དྲུག་འཛིན་བཟུང་བྱས་ཡོད་པ་ཐོན་འདུག་གནས་ཚུལ་ཡོང་ཁུངས་རྡ་ས་གནས་སྡོད་ངག་དབང་ཐར་པ་ལགས་ཀྱིས་ངོ་སྤྲོད་གནང་བ་ལྟར་ན། ཟླ་བ་འདིའི་ཕྱི་ཚེས་3ཉིན་སོག་རྫོང་ཁྲི་རྡོ་ཡུལ་ཚོའི་གྲོང་ཚོ་གསུམ་པའི་བོད་མི་ན་གཞོན་དེ་དག་གིས་འཁྱག་པ་བསྒྱུར་བའི་རྒྱ་མོ་དངུལ་ཆུའི་སྟེང་དུ་བྱེ་མས་བོད་དོན་བརྗོད་ཚིག་བཀོད་པའི་ཉེས་མིང་འོག་ས་གནས་བཅའ་སྡོད་ལས་བྱེད་པས་འཛིན་བཟུང་བྱས་ནས་སོག་རྫོང་ལ་རྩིས་སྤྲོད་བྱས་པ་ཙམ་ལས་ཞིབ་ཕྲ་གནས་ཚུལ་ཤེས་རྟོགས་བྱུང་མེད་པ་རེད་འདུག་གནས་ཚུལ་དེའི་སྐོར་ངག་དབང་ཐར་པ་ལགས་ཀྱིས་འདི་གར་ངོ་སྤྲོད་གནང་དོན། ད་ཟླ་བ་གཉིས་པ་གི་ཚེས་པ་3ཉིན་དེ་ལ་ཨ་ནི་ད་ལྟ་ཁམས་སོག་རྫོང་ཁྲི་རྡོ་ཡུལ་ཚོ་གི་ན་གཞོན་དྲུག་དེ་འདྲ་ཅིག་འཛིན་བཟུང་བྱས་ཤག་ད་ཁོ་ཚོ་འཛིན་བཟུང་བྱེད་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་འདི་རེད་ཤག་སྤྱིར་བཏང་སོག་རྫོང་གི་ད་འོག་ནས་མར་རྒྱལ་མོ་རྔུལ་ཆུ་ལབ་ཡ་ཅིག་ཡོད་རེད། རྒྱལ་མོ་རྔུལ་ཆུ་དེ་འཁྱག་པ་ཆགས་ནས་འཁྱག་པ་གི་ཐོག་ལ་ཨ་ནི་བོད་ལ་རང་བཙན་ཐོབ་པར་ཤོག་ཟེར་དེ་འདྲ་ཞིག་བྲིས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁོ་རང་ཚོ་ད་ལྟ་དེ་ས་གནས་ལ་བཅའ་སྡོད་ལས་བྱེད་ལབ་ཡ་དེ་འདྲ་མང་པོ་ཅིག་འདུག་དེ་འདྲ་སོང་ཁོ་དེ་འདྲ་ཁག་ཅིག་གིས་ཨ་ནི་ཁོ་རང་ཚོ་བཟུང་ནས་ཨ་ནི་སོག་རྫོང་ལ་ཡར་རྩིས་སྤྲད་ཡོད་རེད། སོག་རྫོང་ལ་རྩིས་སྤྲད་ནས་དེ་རྗེས་ཀྱི་གནས་ཚུལ་དེ་ཚོ་ཧ་མ་གོ་བའི་དེ་འདྲའི་གནས་སྟངས་ཆགས་བསྡད་འདུག་དེ་ནས་ད་ལྟ་དེ་ན་གཞོན་དེ་ཚོ་མིང་འདི་འདྲ་རེད་ཤག་ད་རེ་གེ་མི་བུ་ལོ་15ཡིན་པ་སྲིད་གསུམ་རྡོ་རྗེ་དང་། ཐང་གོ་སྒོར་ཚང་གི་བུ་རྒན་པ་ལྷག་པ་དང་བུ་ཆུང་བ་འཇམ་དབྱངས་རྒྱ་མཚོ། དེ་བཞིན་ཟླ་གྲགས་ཚང་གི་བུ་རྡོ་རྗེ་དང་ནོར་འཕེལ་ཚང་གི་བུ་ཨ་བཟང་། འུ་གུ་མི་བུ་མར་གོང་བཅས་ད་མི་དྲུག་དེ་འདྲ་ཅིག་འཛིན་བཟུང་བྱས་ཤག་ད་ཁོ་རང་ཚོ་འཛིན་བཟུང་བྱས་པའི་རྗེས་ཀྱི་ད་གནས་ཚུལ་དེ་ཧ་མ་གོ་བ་དེ་འདྲ་ཆགས་བསྡད་ཡོད་རེད། སྤྱིར་བཏང་ཁོ་རང་ཚོ་ལོ་ན་15ནས་20བར་གྱི་ལོ་ཆུང་བ་དེ་འདྲའི་ཤ་སྟག་ཅིག་ཆགས་བསྡད་ཀྱི་འདུག་ཁོང་གིས་གསུངས་པར་བོད་ཕྲུག་དེ་ཚོ་ནི་རང་ལོ་15ནས་20བར་ཡིན་པ་ཤ་སྟག་རེད་འདུག་བོད་ཕྲུག་ན་གཞོན་དེ་ཚོ་འཛིན་བཟུང་བྱས་པའི་ཉིན་གཅིག་གོང་ལ་ས་གནས་དེ་ཡི་མདོ་བ་ཤར་རྫ་དགོན་པའི་གྲྭ་པ་བཞིས་བོད་དོན་ཡིག་ཆ་སྦྱར་འགྲེམས་དང་རྒྱ་ནག་གཞུང་གིས་བགོ་འགྲེམས་བྱས་པའི་དགོན་པའི་སྒོ་བྱང་མེད་པ་བཟོས་པ་དང་དགོན་པར་བཅའ་སྡོད་རུ་ཁག་གི་སྒོ་དང་སྒེའུ་ཁུང་ལ་རྡོ་གཞུས་ཡོད་ཚུལ་སོགས་ཀྱི་ཉེས་མིང་བཀལ་ཏེ་འཛིན་བཟུང་བྱས་ཡོད་པ་རེད། དགེ་འདུན་པ་དེ་ཚོ་ཡང་དགུང་ལོ་15ནས་20འགོ་སྟོད་ཤ་སྟག་ཡིན་པ་རེད། ད་ལྟ་ས་གནས་སུ་དམ་དྲག་རྐྱེན་པས་སོག་རྫོང་ནས་ཉི་མ་གཉིས་ནང་ཚུད་འཛིན་བཟུང་བྱས་པའི་མདོ་བ་ཤར་རྫ་དགོན་པའི་གྲྭ་པ་བཞི་དང་ཁྲི་རྡོ་ཡུལ་ཚོའི་གྲོང་ཚོ་གསུམ་པའི་མི་སྐྱ་དྲུག་བཅས་ཁྱོན་བསྡོམས་བོད་མི་ན་གཞོན་10པོ་ས་གནས་གང་དུ་ཁྲིད་ཡོད་མེད་དང་ཁོང་རྣམ་པའི་གནས་སྟངས་གང་ཡིན་ཅི་ཡང་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་ཁ་སང་གཟའ་ལྷག་པའི་ཉིན་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་ནང་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་སྐོར་གོ་རྟོགས་སྤེལ་བའི་གཏམ་བཤད་གནང་ཡོད་པ་རེད། གཏམ་བཤད་ལས་རིམ་དེར་རྡ་སའི་གཡས་གཡོན་གྱི་ཚོགས་སྡེ་དང་དགོན་སྡེ་ཁག་གི་འགན་འཛིན་མི་མང་བཅས་བཅར་ཡོད་པ་རེད། སྐབས་དེར་འཕྲོད་བསྟེན་བཀའ་བློན་མཆོག་གིས་ལོ་གཉིས་གོང་གི་ཕྱི་ལོ་2012ལོར་བོད་མིའི་སྤྱི་ཚོགས་ཁྲོད་འཕྲོད་བསྟེན་ཉེན་སྲུང་བྱ་རྒྱུའི་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ཞེས་པ་ལས་གཞི་འགོ་འཛུགས་གནང་ཡོད་པ་དེའི་སྐོར་རྡ་རམ་ས་ལའི་མང་ཚོགས་ཡོངས་ལ་གོ་རྟོགས་རྒྱ་གང་ཆེ་སྤེལ་ཐབས་སུ། རྡ་ས་ཁུལ་གྱི་མི་མང་འཐུས་མི་ཁོང་རྣམས་ལ་དོན་ཚན་10འི་ཐོག་སྨན་བཅོས་ལས་གཞི་དེའི་སྐོར་ངོ་སྤྲོད་དང་མི་མང་དང་སྒྲིག་འཛུགས་གཉིས་ཀར་ཕན་པའི་ལས་གཞི་འདིར་མི་མང་གང་མང་མང་ནས་མཉམ་ཞུགས་ཡོང་བའི་འབོད་སྐུལ་ཞུས་གནང་བ་མ་ཟད། ལས་གཞི་འདིའི་ནང་འཛུལ་ཞུགས་བྱེད་མཁན་ཚོར་བོད་ཀྱི་སྨན་རྩིས་ཁང་ནས་སྨན་གྲོན་10%ཆག་ཡང་ཡང་ཡོད་པ་གསུངས་གནང་ཡོད་པ་རེད། སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ནང་ལ་ཚོགས་མི་ནང་ལ་ཞུགས་མཁན་ཡིན་པར་བྱས་ན། ཨ་ནི་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་མང་པོ་ཡོད་རེད། དེ་གའི་ཐོག་ནས་ཨ་ནི་ང་ཚོ་སྨན་ཐོག་ལ་ཡ་10%ཆག་ཡང་གནང་གི་རེད་ཟེར་ནས་ཞུ་གི་ཡོད། ད་འདི་ཁ་སང་རང་ང་ཚོ་ཐུགས་ཐག་བཅད་པ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ད་དེ་གའི་ད་ཡིག་ཐོག་ད་དེ་གའི་མཇལ་མ་ང་ཚོ་ས་གནས་ཁག་ད་ཡན་ལག་སྨན་ཁང་དེ་གའི་ལ་ཡ་སྨན་རྩིས་ཁང་དུ་འབྱོར་ཡོང་གི་རེད། དེ་ཡིན་དུས་ད་སྨན་རྩིས་ཁང་བོད་ཀྱི་སྨན་རྩིས་ཁང་ནས་ཁ་སང་རང་ང་ཚོ་ཞལ་བཞེས་ཐོབ་པ་ཞིག་ཆགས་བསྡད་ཡོད། དེ་ཡིན་དུས་ག་ནི་ད་རིན་ཆེན་རི་བོ་ད་དེ་གའི་མ་ཕུད་ལ། ཨ་ནི་ཡང་གཞན་པ་ཅིག་འདུག་ཅིག་བྱུག་ཡ་ད་དེ་གའི་དེ་ཕུད། དུས་རྒྱུན་དུ་སྨན་མཆོད་ཡ་དེ་གའི་ལ་ཡ་སྨན་བཅོས་ལྟ་སྐྱོང་ལས་གཞི་ཚོགས་མི་ཡིན་པ་ཅིག་ན་འདི་ཀར་བསྟན་པའི་ཐོག་ནས་རོ། སྨན་རྩིས་ཁང་གི་ཡན་ལག་སྨན་ཁང་ག་བ་ད་སྨན་ཁང་54ཙམ་ཡོད་རེད། རྡ་རམ་ས་ལ་ལ་ཡན་ལག་སྨན་ཁང་གསུམ་བཞི་ཙམ་ཡོད་རེད་བ། དེ་ཡིན་དུས་ག་ནི་འདི་གའི་ལ་ཡ་ཕེབས་ན་ཨ་ནི་སྨན་འདི་10%ཆག་ཡང་དེ་འདྲས་ཅིག་མཐུན་རྐྱེན་སྦྱར་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ད་འདི་གསར་པ་ཆགས་བསྡད་ཡོད། འདི་ཕྱི་ཟླ་4པའི་ཚེས་1ནས་འགོ་བཙུགས་རེད། དེ་བཞིན་འཕྲོད་བསྟེན་བཀའ་བློན་མཆོག་གིས་ལས་གཞི་འདིའི་བརྒྱུད་མི་མང་རྣམས་ལ་སྨན་བཅོས་རིམ་པ་གཉིས་པ་དང་གསུམ་པའི་ཐོག་ གློ་བུར་ན་ཚའི་དཀའ་ངལ་འཕྲད་སྐབས་དཔལ་འབྱོར་གྱི་མཐུན་རྐྱེན་བསྐྲུན་རྒྱུའི་ལས་གཞི་གལ་ཆེ་ཞིག་ཡིན་ཅེས་དང་། ལས་གཞི་དེ་ནི་ཁེ་བཟང་ལ་མི་ལྟོས་པའི་དགེ་རྩའི་རང་བཞིན་ཅན་ཞིག་ཡིན་པ་དང་། དེའི་དམིགས་ཡུལ་གཙོ་བོ་ནི་མི་མང་གི་འཕྲོད་བསྟེན་ཡར་རྒྱས་གཏོང་ཆེད་དུ་ཡིན་ཅེས་གསུངས་ཡོད་པ་རེད། གཞན་ཡང་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནི་ནང་སྲིད་དང་ཤེས་རིག་ལས་ཁུངས་གཉིས་དང་འདྲ་བའི་གཞིས་ཆགས་མི་མང་ཚོ་དང་ཐད་ཀར་འབྲེལ་བ་ཡོད་པའི་ལྷན་ཁང་ཞིག་ཡིན་པའི་ངོས་ནས། ད་བར་འཕྲོད་བསྟེན་ལས་ཁུངས་ནས་རྒྱ་གར་དང་བལ་ཡུལ་གཉིས་སུ་ཡོད་པའི་འཕྲོད་བསྟེན་སྨན་ཁང་དང་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སུ་གཏོགས་པའི་ཡན་ལག་སྨན་རྩིས་ཁང་བཅས་ཀྱི་བརྒྱུད་སྲོལ་རྒྱུན་དང་ཕྱི་ལུགས་གཉིས་ཀའི་ཐོག་ནས་བཙན་བྱོལ་བོད་མི་རྣམས་ལ་སྔོན་འགྲོའི་འཕྲོད་བསྟེན་ཐོག་གཟིགས་རྟོག་གང་ལེགས་གནང་བཞིན་ཡོད་པ་ངོ་སྤྲོད་དང་། དེ་བཞིན་དུ་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་ཆབ་སྲིད་བཙོན་ཟུར་དང་རྒས་གཅོང་མགོན་མེད་བརྩིས་པའི་ཉམ་ཐག་སོགས་ལ་སྨན་དོན་གྱི་མཐུན་རྐྱེན་སྦྱར་བཞིན་ཡོད་སྐོར་ངོ་སྤྲོད་གནང་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ད་ག་ཞུ་མཚམས་བཞག་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། བོད་རྒྱལ་ལོ་2140་བོད་ཟླ་12་ཚེས་15་དང་སྤྱི་ལོ་2014་ཟླ་བ་2་པའི་ཚེས་14་རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་གྱི་འབྱུང་འཕྲོད་གཟའ་མེ་འཕྲོད་སྦྱོར་ངན་པ་མ་ཟད། དེ་ཉིན་ཉི་ནག་འཁེལ་གྱི་ཡོད་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རེ་འགོ་འཛུགས་མི་རུང་། གཞན་ཡང་གཉེན་གྱི་གནམ་སྒོ་ཡིན་པས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་དགའ་སྟོན་བྱེད་མི་རུང་བར་འཛེམ་པ་གནང་དགོས། དེ་ཉིན་ཡར་ངོའི་གསོ་སྦྱོང་གི་ཉིན་མོ་འཁེལ་བས་དགེ་བ་གསོག་པ་དང་སྡིག་པ་སྦྱོང་བའི་ལས་ལ་འགལ་ན་བཟང་བ་ཡོད། ཐུགས་རྗེ་ཆེ།